མདོར་ན་ཁོ་མཉེན་པོ་མ་ཡིན་པ་དེ་ནི། དེ་འགུལ་སྐྱོད་གཏོང་ཁག་པོ་ཆགས་པ་དེ་ལ་འཁོགས་པ་ཟེར་གི་འདུག་བ། འོ་དེ་འདྲ་རེད། ད་འོང་ཁར་དང་ཕྲ་ནི་མི་ཕྲད་ན་འཁྲེན་པ་ཟེར། འཁྲེན་པ་ཟེར་ན་ཞེན་ཆགས་བྱེད་པ་ལ་ཟེར་ཡོད་ས་ཡོད། ཞེན་པ་ལ་ཞེན་པ་དང་ཆགས་པ་ཟེར་དེ་ལ་འཁྲེན་པ་ཡོད་ས་ཡོད། འཁྲེན་པ་དེ་མངོན་རྟོགས་རྒྱན་ནང་བེད་སྤྱོད་བཏང་ཡོད་རེད། ད་ས་ལྔ་པའི་ཁ་ཐུག་དེ་ག་རེ་ཟེར། ད་འདི་ས་ལྔ་པའི་ཡོན་ཏན་བཤད་པའི་ཁ་ཐུག་དེ་ལ་ཡོད་རེད་དེ། འཁྲེན་པ་ཟེར་ཡོད་རེད་བ། དེ་འཁྲེན་པ་ཟེར་ཚིག་དེ་བེད་སྤྱོད་བཏང་ཡོད་རེད་དེ། ཡང་ཚིག་མཛོད་ཆེན་མོ་དེ་ཚོ་ནང་འཁོད་མེད་ཡིན་ས་རེད་བ། མི་ཡི་མཇུག་ལ་འཁོད་མེད་ཡིན་ས་རེད། འོ་དེ་རེད། ད་འདི་ཚིག་མཛོད་ཆེན་མོའི་མཇུག་ཏུ་མ་འཁོད་པ་ཉེ་ཞོ་གི་ནང་ཡོད་བསྡད་པ་དེ་ཚོ་སྣོན་པ་རྒྱག་དེ་ཟེར་བ་རེད་ད། དེ་ནས་གས་པ། ག་ས་གས་པ་ཟེར་ན། སེར་ཀ་གས་ཟེར་གི་རེད་བ། སེར་ཀ་གས་འདུག་རྩིད་པ་དེ་གས་འདུག་ཟེར་འགྲོ། འོ་དེ་གས་པ་དེ་རེད། དེ་ཡང་ཁོ་བྱ་ཚིག་ཆགས་ཀྱི་འདུག་བ། ང་ཚོ་ཡོངས་གྲགས་བྱ་ཚིག་བེད་སྤྱོད་གཏོང་བསྡད་ཀྱི་ཡོད་རེད་དེ། ཨ་ནི་མར་བྲིས་པ་དེ་ཡང་ཏག་ཏག་མ་བྲིས་མཁན་དེ་འདྲ་ཆགས་བསྡད་ཡོད་ས་རེད་བ། འོ་ཡ་ད་དེ་རེད། ད་དེ་ལ་སོགས་པ་དེ་ནས་མར་ལ་མང་པོ་ཅིག་འདུག་བ། ད་རེ་རེ་བཞིན་དུ་ཀློག་མི་དགོས་པ་བྱས་རེད། ད་དེ་ནས་མར་ལ། མཆན་བསྡོམས་པའི་འོག་ཏུ་བ་ལ་120་སླེབས་འདུག་བ། མཆན་བསྡོམས་པའི་120་ཡིན་ཞིང་། དྭོགས་དཀའ་བ་དཀའ་བ་ཞེས་སོགས་བྱ་ཚིག་གཅིག་ཁོ་ནར་བཀོད་པ་དག་ནི་གཟུགས་མི་འགྱུར་བ་ཡིན། གཅིག་གཅིག་པོ་ཡིན་ན་མ་བཀོད་བཞག་པ་དེ་ཚོ་བྲིས་ཏེ་གཟུགས་མི་འགྱུར་བ་དུས་གསུམ་ག་ལ་གཅིག་པ་གཅིག་རྐྱང་ཡིན། གཟུགས་འགྱུར་མཁན་དེ་ཚོ་ངས་རེ་རེ་བཞིན་དུ་བཀོད་འདུག་བ། དཔེར་ན་བསྐོ་བཞག་བསྐོ་བཞེས་བསྐོས་སོ་བསྐོས་ཤིག་ཟེར་ནས། རེ་རེ་བཞིན་དུ་ཕར་གཟུགས་འགྱུར་མཁན་དེ་ཚོ་མཉམ་པོ་བཀོད་བཞག་འདུག་བ། མི་འགྱུར་མཁན་དེ་ཚོ་ཁོ་གཅིག་མ་གཏོགས་བཀོད་མེད་ཟེར་དེར། ད་གཞན་ཡང་བོད་རྒྱ་ཚིག་མཛོད་ཆེན་མོ་རང་དུ་གསལ་ཡང་དེ་ཡི་དུས་གསུམ་རེའུ་མིག་ཏུ་མི་གསལ་བའི་བརྡ་རྙིང་དང་ཡུལ་སྐད་ཀྱི་བྱ་ཚིག་ལ་སོགས་པ། ཚིག་མཛོད་ཆེན་མོ་ཡི་གེ་གཞུང་གཅིག་ནང་མ་ལ་གསལ་པོ་ཡོད་རེད། ཡིན་ན་མིའི་མཇུག་དུས་གསུམ་རེའུ་མིག་ནང་ལ། བྱ་ཚིག་བརྡ་རྙིང་གི་བྱ་ཚིག་གང་ཡིན་པ་དེ་བཀོད་མི་འདུག་དེ་རྐང་བཙུགས་ནས་མ་བཀོད་ཡིན་ས་རེད་བ། དེ་བརྡ་རྙིང་གི་བྱ་ཚིག་དེ་ཚོ་བཀོད་མི་འདུག་ད་ག་ནང་བཞིན་ཡུལ་སྐད་ཀྱི་ནང་ལ་བྱ་ཚིག་མང་པོ་ཡོད་རེད་བ། དེ་ཚོ་ཡང་བཀོད་མི་འདུག་ད་དེ་ཚོ་ཡང་ཚུར་གཅིག་རུབ་ནས་ག་ཚད་རག་ཡོད་ཟེར་ན་223་རག་འདུག་བ། གྲངས་223་ཐམ་པ་འདུག་པ་འདི་ལྟར་དཀོན་པ་ཟེར། དཀོན་པོ་ཡོད་པའི་དཀོན་པ་ཟེར་དེ་རེད་བ། གཏོང་བའི་དོན་གྱི་གཅེར་བ་ཟེར། ད་ཀ་ཡོད་དོ་ཅ་རིང་པོ་ཅེ་ར་གཅེར་བ་ཟེར་མཁན་དེ་ཕར་ཚུར་གཏོང་བའི་དོན་རེད་འདུག་བ། གཏོང་བའི་དོན་གྱི་གཅེར་བ་ཟེར། དེ་ནས་བཀོན་པ་ཟེར། བ་ཀ་ན་རོ་ཀོ་ན་བཀོན་པ་ཟེར། བཀོན་པ་ཟེར་ན་འདི་རེད་བ། དེ་ལ་བཀོན་པའི་བྱེད་ཚུལ་རྟོག་གེ་ཅི་ཡོད་ཟེར་དབུ་མ་འཇུག་པའི་ནང་ལ་ཅིག་ཡོང་གི་འདུག་བ། དེ་ལ་བཀོན་པའི་ཟེར། བཀོན་པ་ཟེར་འདི་ཡིན་ས་ཡོད། ཚུར་ཁོང་ཁྲོ་ལངས་གི་རེད་བ། མི་གཅིག་ཁོང་ཁྲོ་ལངས་གི་རེད་བ། མི་གཅིག་ཁོང་ཁྲོ་ལངས་དུས་དེ་ལ་ཕར་ཡོང་རྒྱུ་ལན་ལ་ཁོང་ཁྲོ་བྱེད་འདུག་བ། དེ་ལ་བཀོན་པ་ཟེར་ཡིན་ས་ཡོད། རེད་བ། དེ་ལ་ཕར་ཚུར་ཁོང་ཁྲོ་ལངས་དུས་དེ་ལ་ཡོང་རྒྱུ་ལན་ཕར་ཁོང་ཁྲོ་བྱས་ནས། ཕར་ཚུར་གཅིག་གཞུས་སོང་ན་ཕར་གཅིག་གཞུ་རྒྱུ་བ་དེ་ཟེར། ད་དེ་འདྲ་ཕར་གཅིག་གཞུ་རྒྱུ་ནི་ཁོ་ཁོང་ཁྲོ་ལངས་ནས་དེ་གཞུ་བ་རེད་བ། དེ་འདི་ཁོང་ཁྲོ་ལངས་པའི་བྱ་བ་དེ་ལ་བཀོན་པ་ཟེར་བ་རེད། ཚུར་གཅིག་ཁོང་ཁྲོ་ལངས་ནས་དེ་ལ་ཕར་ལན་ཁོང་ཁྲོ་ལངས་པ་དེ་ལ་དེའི་བྱ་བ་དེ་ལ་བཀོན་པ་ཟེར། དེ་ཡང་བོད་ཀྱི་ཚིག་མཛོད་ཆེན་མོའི་ད་འདི་བརྡ་རྙིང་ཡིན་གྱི་རེད་བ་རེད། བརྡ་རྙིང་ཡིན་ཙང་མཇུག་ལ་མ་བཀོད་པ་ཡིན་གྱི་རེད། ཡང་དེ་རེད། ད་དེ་ནས་གདམས་ངག་མི་སྦྱིན་པའི་དོན་གྱི་བསྐྱིལ་བ་ཟེར། བ་ཀ་ཡི་ཏ་ཅ་གི་ཅི་ལ་བསྐྱིལ་བ་ཟེར་ན་གདམས་ངག་མི་སྦྱིན་པ། དེ་ནི་ང་ཚོ་ག་རེ་ཟེར་རེད། སྦས་བསྡད་པ་ལ་ཟེར་གོ་རེད་བ། ད་གདམས་ངག་མི་སྦྱིན་པ་ལ་ག་རེ་ཟེར། ང་ཚོ་དེ་ཚིག་གཞན་པ་ཞིག་བེད་སྤྱོད་གཏོང་དགོས་ཡ་ག་རེ་གོ། དཔེ་འཁྱུད་བྱེད་པ་ཟེར་གི་ཡོད་བ། དཔེ་འཁྱུད་བྱེད་པ་ཟེར་ཡོད་བ། འོ་དེ་དུས་ད་འདྲ་བོ་འདྲ་འདུག་བ། དེ་བསྐྱིལ་བ་ཟེར་མཁན་དེ་བྱས། དེ་ནས་བཀྲལ་བ། བཀྲེན་པ། གདམས་པའི་བརྡ་རྙིང་། གདམས་པའི་བརྡ་རྙིང་ལ་བཀྲུས་པ་ཟེར། བ་ཀ་ར་བཏགས་ཀྲ་ན་བཀྲུ་ས་བཀྲུས་པ་ཟེར་འདུག་བ། བ་ཀ་ར་བཏགས་ཀྲ་ན་བཀྲུ་ས་བཀྲུས་པ་ཟེར་མཁན་དེ་གདམས་པའི་གི་བརྡ་རྙིང་རེད་འདུག་བ། གདམས་པ་ཟེར་ན་ང་ཚོ་གདམས་ངག་སྦྱིན་པ་རེད་བ། འོ་དེ་རེད། ད་ངས་དེའི་གུག་རྟགས་དེ་ནང་ལ་བརྡ་རྙིང་ལ་རྟགས་འདི་རྒྱག་ཡས་ཟེར། ང་ཚོ་དེ་ཡིག་མགོ་ཕྱེད་ཀ་ཞིག་མི་འདུག་བས། ཡིག་མགོ་ཕྱེད་ཀ་གི་རྟགས་དེ། རྟགས་རྒྱག་ས་གང་ཡིན་པ་དེ་ཚོ་ངས་འོག་ནས་མར་དེ་ཚོ་བརྡ་རྙིང་ཡིན་ཞེས་པའི་དོན་ཡིན། ད་རེ་རེ་བཞིན་དུ་དེ་བརྡ་རྙིང་རེད་བརྡ་རྙིང་རེད་ཟེར་བྲིས་བསྡད་ན་དཔེ་ཞེ་པོ་མང་པོ་ཆགས་ཀྱི་འདུག་བ། ཁོ་བརྡ་རྙིང་ཡིན་པའི་རྟགས་ཅིག་མ་བརྒྱབ་ན་ནི་ཡང་འགྲིག་གི་མི་འདུག་བ། དེ་ཡིན་ཙང་བརྡ་རྙིང་གི་རྟགས་ལ་འདི་འོག་ནས་མར་ཡིག་མགོ་ཕྱེད་ཀ་བ་དེ་བྲིས་ཡོད་ཟེར་དེར། ཡ། ད་འདི་ས་རེད་བ། རིད་པའི་བསྐལ་བ་ཟེར་ཡོང་དུས་རིད་པ་ཟེར་ན་སྐམ་པོ་ཆགས་པ་རེད་བ། ཤ་སྐམ་པོ་ཆགས་པ་ལ་བརྡ་རྙིང་གི་ནང་ལ་ཡང་ར་ཀ་བཏགས་རྐ་འགྲེང་བུ་རྐེ་བ་ཟེར་གི་ཡོད་ས་རེད་བ། བསྐལ་བ། ནི་བསྐྱལ་བའི་བསྐྱལ་བ་ཟེར། འོ་དེ་བརྡ་རྙིང་རེད་མི་འདུག་གོང་དུ་རིད་པའི་བསྐལ་བ་ཟེར་མཁན་དེ་བརྡ་རྙིང་རང་རེད་མི་འདུག་བ། བརྡ་རྙིང་གི་རྟགས་རྒྱག་མི་འདུག་འོ་ད་དེ་འདྲས་བྱས། ད་འདི་ནས་མར་ལ་བརྡ་རྙིང་དང་དེ་ནས་ཡུལ་སྐད་ལ་སོགས་པ་དེ་འདྲས་མར་གང་ག་བསྡོམས་པས་223་འདུག་223་རག་འདུག་ག་ད་གཞན་ཡང་ཟེར་ཏེ། གཞན་ཡང་ཁ་བཏགས་པ། ཁ་ལས་པ། ཁ་བསླུས་པ། ཁ་གསོ་བ། ཁམས་ཉོག་པ། ཚུལ་ཞིག་པ། ཚེ་འཕོས་པ། གཙིགས་ལ་འབད་པ། ཡི་མུག་པ། ཡི་རང་བ། སེམས་ཕམ་པ། སྤ་བཀོང་བ། སྤ་གང་བ་ཞེས་པ་ལ་སོགས་པ་མིང་ཚིག་གཞན་དང་ལྷན་དུ་བཤད་པའི་བྱ་ཚིག་འགའ་ཤས་ཡོད་པ་རྣམས་འདིའི་ནང་མ་བསྡུས་པར་བཞག་ཡོད། ད་ངས་གོང་ཡི་གེ་ངས་ཁ་འཁོར་བ་ཟེར་དེ་གཅིག་བསྡུས་འདུག་ཁ་འཁོར་བ་དེ་གཅིག་བསྡུས་བཞག་འདུག་བ། ཡིན་གྱི་ད། དེ་ཚོ་འོག་ལ་མ་བསྡུས་པའི་སྐད་ཆ་རེད་འདུག་བ། དེ་ངས་ཁ་འཁོར་བ་དེ་གོང་ལ་གཅིག་ལྷག་འདུག་བ། འདི་ཁ་བཏགས་པ། ཁ་ལས་པ། ཁ་བསླུས་པ། ད་ག་ནང་བཞིན་ང་ཚོ་ཚེ་འཕོས་པ། ཡིད་མོས་པ་ཡི་རང་བ་ཟེར་འདི་ཚོ་སྤྲད་ཁོ། བྱ་ཚིག་འོག་མ་དེ་གཅིག་པོ་བེད་སྤྱོད་གཏོང་ཡ་མི་འདུག་ག། དཔེར་ན་ཡི་རང་བ་ཟེར་ན་རང་བ་ཟེར་གཅིག་པོ་ད་རང་བ་ཟེར་གཅིག་པོ་དེ་དང་འགྲིག་གི་འདུག་ཨ་ཙི་རེད་འདུག། ཡིད་མོས་པ་ཟེར་དེ་མོས་པ་གཅིག་པོ་ལབ་ན་ཨ་ཙི་ཨ་ཙི་རེད་འདུག་བ། དེ་ཡིད་མོས་པ་ཟེར་ན་དེ་མཉམ་པོ་བཞག་གི་རེད་བ། སེམས་ཕམ་པ། སེམས་ཕམ་པ་མ་ལབ་ན་སྤྱིར་བཏང་ཕམ་པ་ལབ་བྱས་ན་ཁོ། རྒྱ་འདྲེ་རྒྱ་ནས་ཤོར་འགྲོ་བའི་བཟོ་འདྲ་ཞིག་གོ་ས་རེད་བ། སེམས་ཕམ་པ་ཟེར་ན་ཡང་ཁོ་བལྟས་ཚེ་རྒྱ་འདྲེ་རྒྱ་ནས་ཤོར་བ་ཟེར་གྱི་མ་རེད་དེ། སོ་སོའི་བློ་ལ་མ་བདེ་བ་ཅིག་བྱུང་བ་རེད་བ། དེའི་ཆ་ནས་སེམས་ཕམ་པ་ཟེར་ཆོག་རེད་བ། ད་དེའི་སྐབས་སུ་ཡིན་གཅིག་མིན་གཅིག་ཕམ་པ་ཟེར་གཅིག་པོ་བཞག་ཡ་མེད་པ། དེ་མཉམ་པོ་ལ་སེམས་ཟེར་མཁན་ཚིག་དེ་བེད་སྤྱོད་གཏོང་དགོས་ཀྱི་འདུག་བ། ད་འདི་རེད་དེ་རེད། མིང་ཚིག་དང་ལྷན་དུ་བྱ་ཚིག་མཉམ་པོ་བེད་སྤྱོད་གཏོང་དགོས་མཁན་གྱི་རིགས་ཁ་ཤས་ཤིག་འདུག། ད་འདི་ཚོ་ཡིན་འདི་ནང་ལ་རྒྱུད་ལ་མ་མཉམ་པོ་ཅིག་མ་གཏོགས་གོང་ཆ་ཚང་བཀོད་མེད་ཟེར་དེ་རེད་འདུག་བ། ད་འདི་འདྲའི་རིགས་ཅིག་འདུག་ད་ཡང་། སེམས་ཕམ་པ་ཟེར་འདྲ་པ་བསྐུང་བ་ཟེར་འདྲ་བོ། ཡང་ཁོ་མིང་ཚིག་དང་མཉམ་པོ་བྱ་ཚིག་བེད་སྤྱོད་གཏོང་དེ་ཁ་གྲག་རྒྱུ་མེད་མཁན། དེ་འདྲའི་རིགས་ཅིག་འདུག། དེ་ཚོ་ཡང་ཁོ་ཁ་ཁ་ཅིག་ཚུར་ལེན་དགོས་ས་རེད་དངོས་གནས་བྱས་ན། འོ་ཡ་དེ་འདྲ་འདུག། ཡང་ད་འགའ་ཤས་ཡོད་པ་རྣམས་འདི་ཡི་ནང་མ་བསྡུས་པར་བཞག་ཡོད་ཟེར། དེ་ན་མཁས་པ་རྣམས་ཀྱིས་བློ་གསར་ལས་དང་པོ་པ་འཇུག་པ་བདེ་ཕྱིར་རང་རང་གི་རྣམ་དཔྱོད་ཀྱི་རྩལ་བཏོན་ནས་དབྱེ་སྒོ་སོགས་མི་འདྲ་བ་མང་དུ་མཛད་སྟབས་ཕྱོགས་གཅིག་ནས་དགེ་མཚན་དང་ལྡན་ཡང་གཉིས་ནས་ལས་དང་པོ་པ་རྣམས་མགོ་རྨོངས་ཉེན་ཆེ་བས་ཟེར། རེད་བ་ད། སྔོན་གྱི་མཁས་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་དུས་གསུམ་གྱི་སྐོར་ལ་དཔེ། དབྱེ་བ་འདྲ་མི་འདྲ་མང་པོ་ཅིག་བཤད་གནང་འདུག་བ། སྤྱིར་བཏང་བ་འདི་བྱེ་བྲག་པའི་དབྱེ་བ་དང་པོ་གསར་གཏོད་གནང་མཁན་དེ། སྡེ་དགེ་བླ་མ་དེ་རེད་རེད་བ། སྡེ་དགེ་བླ་མ་ནོར་བུ་བསྟན་འཛིན་རེད། ཁོང་རེད། དེ་ནི་ཁོང་གི་རྗེས་སུ་ད་ཕྱིས་ཀྱི་མཁས་པ་དེ་ཚོ་དཔེ་ཧ་ལས་པ་དབྱེ་བ་མང་པོ་བཤད་བཞག་འདུག་ད་ནང་གསེས་ནང་གསེས་ལ། དེ་ནི་ཁ་ཤས་ནི་དཔེ་དབྱེ་སྒོ་མང་ཆེ་ངེས་འདྲ་ཆེ། རེད་བ། ཁ་ཤས་ནི་མགོ་རྙོག་པོ་ཞེ་པོ་དེ་འདྲ་བཟོ་འདུག། ང་དེ་རང་མ་ལྟ་དེ་ནས་མ་གཏོགས་ཁྱོན་ནས་བློ་ལ་ད་འཇགས་ཁ་ས་རེད་བསམ་པ་ཞེ་པོ་ཅིག་འདུག། ཡིན་ན་དེའི་རིགས་དེ་ཡང་མང་པོ་ཞིབ་ཚགས་པོ་ཡག་པོ་ཞེ་དྲག་འདུག། ཞིབ་ཚགས་པོ་དཔེ་འདུག་དེ་ད་བློ་ལ་ངེས་དཀའ་བ་ལ་ཡང་ཚད། ཤེས་ཡོན་གྱི་ཆ་ནས་ཅིག་བློ་ལ་ངེས་མ་སོང་ན་ག་དུས་ཡིན་ན་དེབ་ཁུར་འགྲོ་དུས་དགོས་ན་ཁག་པོ་ཞེ་པོ་རེད་བ། ཁ་ཤས་ནི་མིང་རང་གི་ཆ་ནས་ལ་ཧ་ཅང་མགོ་འཁྲུག་པོ་དེ་འདྲ་འདུག། ཡིན་ན་ཡང་དེའི་མགོ་ཅིག་ཚུད་པ་ཡིན་ན་དེ་ནི་ཡང་ཞིབ་ཚགས་པོ་ཞེ་པོ་རེད་འདུག་དེ་ཚོ། དེ་འདྲས་འདུག། ད་མདོར་ན་དེ་ལ་སོགས་པ་མཁས་པ་རང་རང་གི་རྣམ་དཔྱོད་རྩལ་བཏོན་ནས་དཔེ་དབྱེ་སྒོ་མི་འདྲ་བ་མང་པོ་མཛད་འདུག་ཟེར་བ། དེ་ཚོ་ཕྱོགས་གཅིག་ནས་དགེ་མཚན་འདུག། ཡིན་ནའི་ཕྱོགས་གཉིས་ནས་བསམ་བློ་གཏོང་པ་ཡིན་ན་ལས་དང་པོ་བ་ཚང་མ་དཔེ་མགོ་རྨོངས་འགྲོ་ཡ་ཆགས་ས་རེད་ཟེར་བ། དེ་ཡིན་ཙང་ད་ཐེངས་ཕྲན་གྱིས་ཞིབ་འཇུག་མཐིལ་ཕྱིན་ཞིག་བྱ་འདོད་ཡོད་ལགས་ན་འདི་འཆད་པ་ལ་ས་བཅད་གསུམ་སྟེ་ཟེར། ད་ངས་ད་འདི་རིང་མ་དེ་རིང་ག་རེ་བྱེད་ཀྱི་ཡིན་ཟེར་ནས་ཞིབ་འཇུག་པ་མཐར་ཕྱིན་པ་ཅིག་བཟོ་གི་ཡིན་ཟེར། ས་བཅད་དབང་དུ་བྱས་པ་ཡིན་ན་ས་བཅད་གསུམ་ནང་བསྡུས། དང་པོ་དེ་ལ་མཁས་པས་མཛད་པའི་སྡོམ་ཚིག། ད་མཁས་པ་སོ་སོ་གིས་སྤྱིར་བཏང་བ་བྱེ་བྲག་པ་ཐོར་བུ་བ་དེ་ཚོ་ལ་ནི་སྡོམ་ཚིག་མང་པོ་བཀོད་བཞག་འདུག་རེད་བ། སྡོམ་བཟོས་ནས་ཚིགས་བཅད་ཀྱི་ཐོག་ནས་མར་བྲིས། ཚིགས་བཅད་གཅིག་ཙམ་གཉིས་ཙམ་བློ་ལ་བཟུང་བཞག་པ་ཡིན་ན་དེའི་འགྲོ་སྟངས་ཚང་མ་བློ་ལ་སླེབས་བསྡད་པ་རེད་བ། དེ་འདྲ་བྱས་ནས་མཁས་པས་མཛད་པའི་སྡོམ་ཚིག་ཡང་ཅུང་ཟད་ཅུང་ཟད་མི་འདྲ་བ་ཡོད་རེད་ད། དོན་གྱི་ཆ་ནས་ཧ་ཅང་མི་མཐུན་པ་མེད་ན་ཡང་ཨ་ནི། ཚིག་འབྲི་སྟངས་ཀྱི་ཆ་ནས་མི་འདྲ་བ་ཡོང་གི་རེད་བ། དེ་འདྲས་ཡོད་རེད། ཁ་ཤས་ནི་དོན་གྱི་ཆ་ནས་མི་མཐུན་པ་ཡོད་རེད། དེ་ཡིན་ཙང་མཁས་པས་མཛད་པའི་སྡོམ་ཚིག་དེ་ཚོ་མར་བཀོད་ཀྱི་ཡིན་དང་པོ་དེ། གཉིས་པ་དེ་རང་ལུགས་གང་ཡིན་གསལ་བར་བཤད་པ་ཟེར། ད་རང་ལུགས་དེ་བཞག་ན་མ་གཏོགས་ད་དགག་བཞག་བྱས་ཡོད་མ་རེད། ད་འདི་ནང་ལ་ཕར་དགག་པ་རྒྱག་ཡ་ལ་སོགས་པ་དེ་དགོས་ཡ་མེད་ངེས་འདྲ་ཅིག་མཐོང་སོང་དེ་ནང་། ང་དེ་འདྲས་བྱས་ཏེ་ངེས་པ་འདྲོངས་ཤིང་དོགས་པ་བཅད་པ། མཐའ་དེ་ལ་ནི་དོགས་བཅད་ཅིག་ཡོད། མཐའ་དེ་ལ་དོགས་བཅད་ཅིག་མ་བྱས་ན་ཡང་ཁོ་ཏག་ཏག་རེད་ས་མ་རེད་བསམ་ནས་ད་དོགས་བཅད་ལན་ཚའི་ལུགས་སུ་ཅིག་བཞག་ཡ། དེ་རེད། ད་དང་པོ་དེ་མཁས་པས་མཛད་པའི་སྡོམ་ཚིག་འགོད་པ་དེ་ནང་ལ་རྩ་བ་རང་གི་སྐབས་སུ་དུས་གསུམ་གང་ལ་སྔོན་འཇུག་གང་འཇུག་པ་གཙོ་ཆེ་བ་རྣམས་གསུངས་པ་མ་གཏོགས། དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཞེས་སོགས་ཀྱི་རྣམ་གཞག་མ་མཛད་མོད། རྩ་བ་ང་ཚོ། རྟགས་ཀྱི་འཇུག་པའི་སྐབས་སུ་ཅི་ཕྱིར་འཇུག་པ་ཞེས་བྱས་ན་ཕོ་ནི་འདས་དང་རྗེས་འབྲེལ་ཕྱིར་ཞེས་སོགས་ཡོད་རེད་བ། དེའི་སྐབས་སུ་གཙོ་བོ་ཆེ་བ་དེ་སྔོན་འཇུག་དེ་དག་སྔོན་འཇུག་ཕོ་བ་ཡིག་འདྲ་པོ་ཆ་བཞག་ན་བདག་གཞན་དུས་གསུམ་ནི་གཙོ་ཆེ་བ་ག་བ་ལ་འཇུག་གི་རེད། གཙོ་ཆེ་བ་འདི་ལ་འཇུག་གི་རེད་ཟེར་ཡ་ཞིག་མ་གཏོགས། ཆ་མཐའ་གང་དུ་བྱས་པ་འདྲ་བོ་དང་། ཨ་ནི་སྤྱི་བྱེ་བྲག་ཐོར་བུ་འདི་ལ་འཇུག་གི་རེད་གསུང་ཡ་གི་སྐད་ཆ་དེ་མེད་རེད་བ། ཡོད་མ་རེད། ཡིན་ན་ཡང་དེ་ནས་བློ་གསར་དོན་གཉེར་ཅན་གྱི་གསར་བུ་བ་སོགས་འཇུག་པ་བདེ་ཕྱིར་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་གྱིས་སྤྱི་དང་བྱེ་བྲག་སོགས་ཀྱི་རྣམ་གཞག་གི་སྲོལ་གསར་གཏོད་མཛད་པས་ཕྱིས་ཀྱི་མཁས་པ་རྣམས་ཀྱིས་ཀྱང་དེའི་རྗེས་སུ་འབྲངས་པ་མ་ཟད། ད་དུང་ཞིབ་ཚགས་ཇེ་ཆེར་བཏང་ནས་ནང་གསེས་ཀྱི་དབྱེ་བ་མང་པོ་དང་རིང་ཐུང་གཅིག་ཏུ་བསྡུས་པའི་དབྱེ་སྒོ་གང་མང་མཛད་སྟབས། བྱ་ཚིག་རེ་རེ་བཞིན་བྱིའུས་རྒུན་འབྲུམ་འཐུ་བ་ལྟར་སྦྱང་མི་དགོས་པ་ཟེར་བ། ད་ཁོང་རྣམ་པ་ཚོ་སྤྱི་བྱེ་བྲག་ཐོར་བུ་བའི་རྣམ་གཞག་དེ་མཛད། དེ་ཚོ་ལ་ནང་གསེས་ཀྱི་པར་རིགས་མཐུན་པ་དེ་ཚོ་ཕྱོགས་གཅིག་ལ་ཕར་བསྡུས། མི་མཐུན་པ་དེ་ཚོ་སོ་སོར་བཞག་དེ་འདྲ་བྱས་ཡོད་རེད་བ། ད་དེ་འདྲ་བྱེད་དུས་ང་ཚོ་ལ་སྟབས་བདེ་བོ་ག་རེ་བྱས་ཡོད་རེད་ཟེར་ན་ནི་སྦྱོང་མཁན་ཚོ་ལ་དཔེ་བྱ་ཚིག་རེ་རེ་བཞིན་དུ་སྦྱོང་མི་དགོས་པ། ཁ་ཤས་ཀྱིས་རིང་ཤེས་སོང་ན་དེའི་རིག་པ་དེ་གི་བྱ་ཚིག་མང་པོ་ཅིག་རིགས་འགྲེ་གཏོང་ཆོག་པ་དེ་འདྲ་རེད་བ། སྟབས་བདེ་པོ་བཟོ་བཞག་ཡོད་རེད་ཟེར་དེར། ད་དེ་ཡིན་ཙང་རེ་རེ་བཞིན་དུ་སྦྱོང་དགོས་ན་བྱིའུ་རྒུན་འབུ་འཐུ་བ་ནང་བཞིན་རེད་བ། བྱིའུ་རྒུན་འབུ་འཐུ་རྒུན་འབུ་རེ་རེ་རེ་འཐུ་དགོས་རེད་མ་གཏོགས་ཁོ་གཅིག་འཐུ་ནས་གང་ག་སླེབས་བཞག་ཅིག་ཡོད་མ་རེད་བ། ད་དེ་འདྲའི་དེ་ནས་སྦྱོང་མི་དགོས་པ་བྱས། བྱ་བརྒྱ་འུར་གཅིག་གིས་ཟེར་ནས་བྱ་བརྒྱ་ཐམ་པ་ཡོད་ན་དཔེ་འུར་རྡོ་གཅིག་འཕེན་ནས་འདི་བྱ་བརྒྱ་ཀ་པར་དཀྲུག་བཞུགས་འདུག་བ། དེ་བྱས་ནས་ད་རིག་པ་གཅིག་གིས་མང་པོ་ཞེ་པོ་ཅིག་ཤེས་ཐུབ་ཡ་རེད་བ། འོ་དེ་འདྲ་ཡིན་ན་དེ་ནི་བྱ་བརྒྱ་འུར་གཅིག་གི་ཚུལ་དུ་རིག་པའི་ལམ་ནས་ཕལ་མོ་ཆེ་ཞིག་ཤེས་ཐུབ་པའི་དགེ་མཚན་ཆེན་པོ་དང་ལྡན་ཡོད་ཟེར། ཞེས་བཤད་རུང་ཐོར་བུ་བའི་སྲོལ་གསར་གཏོད་མཛད་པ་དེ་གི་ད་དགེ་མཚན་ཆེན་པོ་འདུག་ཟེར་དེར། དེས་ན་དེ་ཉིད་ཀྱི་རྣམས་འཇུག་པ་བདེ་ཕྱིར་མཁས་པའི་དབང་པོ་དག་གིས་གསུངས་པའི་དུས་གསུམ་སྤྱིར་བཏང་བའི་མཚན་ཉིད་སོགས། ཚིག་ཟུར་ལ་ཅུང་ཟད་མི་འདྲ་བ་གང་ཡོད་རྣམས་འགོད་ན། དང་པོ་སྤྱིར་བཏང་དུས་གསུམ་སྤྱིར་བཏང་བ་ལ་ད་ཉི་ཤུ་ཆེ་ར་བའི་ཟིག་འདི་རེད། ཕྱི་ལོ་1978ལོ་ལ་མཛད་པའི་དཔེ་ཆ་དེའི་ནང་ལ་འདི་འདུག་བྱ་ཚིག་མ་ནིང་བྱེད་པ་མོ་ཡི་འཕུལ་གསུངས་བཞག་བྱ་ཚིག་མ་ནིང་ཟེར་རེད། བྱ་ཚིག་དེ་ནི་མ་འོངས་པ་རེད་བ། མ་འོངས་པ་ལ་སྔོན་འཇུག་མ་ནིང་ག་ད་གཉིས་པོ་གང་རུང་ཡོད་མཁན་ཅིག་རེད། དེ་ནས་བྱེད་པ་དེ་ད་ལྟ་བ་རེད་བ། བྱེད་པ་ད་ལྟ་བ་ལ་སྔོན་འཇུག་ག་ཡི་འཕུལ་མཁན་ཅིག་དགོས། མ་འོངས་པ་ལ་ག་ད་གཉིས་གང་རུང་ཡིན་མཁན། ད་ལྟ་བ་ལ་མོ་ཡིན་མཁན། མོ་ག་ཡི་ཡིན་མཁན། དེ་ནས་དཔལ་ལྡན་ལེགས་བྱས་འདས་ཚིག་ཕོ་ཡི་འཕུལ་ཟེར་ཡོང་དུས། འདས་པའི་བྱ་ཚིག་འདས་པ་ཅིག་ཡོད་རེད་བ། བྱ་ཚིག་འདས་པ་དེ་ལ་མིང་གཞི་དཔལ་ལྡན་རེད་འདུག་ན་ཕོ་བ་ཡིག་ཡོང་གི་མ་རེད། དེ་མ་གཏོགས་པའི། དེ་ནས་མིང་གཞི་དཔལ་མ་ཡིན་པའི་གི་མིང་གཞི་ཀ་ལ་སོགས་པ་གཞན་པ་རེད་འདུག་ན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཕོ་བ་ཡིག་སྔོན་འཇུག་བ་ཡིག་གི་འཕུལ་ལྡན་གྱི་ཇི་སྙེད་དགོས་རེད་ཟེར་དེ་རེད་བ། ད་དེ་འདྲའི་གི་ཁྱད་ཆོས་ཚང་མཁན་ཅིག་རེད་འདུག་ན་ཟེར། དེ་ལ་དུས་གསུམ་སྤྱིར་བཏང་བ་ཟེར་རེད་ཟེར། ར། ད་དེ་ཡང་ནི་ག་རེ་ཟེར། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ་ཟེར། དུས་གསུམ་གྱི་བྱ་ཚིག་དེ་དག་སྒྲ་མར་བླངས་ཡོང་དུས་སྒྲ་གདངས་ཁ་ཁ་ཁ་ཡོད་རེད། དཔེར་ན་ང་ཚོ་ད་གིན་དགོས་བྱའམ་དགོས་བྱེད་དགོས་སམ་ཁོད་ཅིག་ཟེར་བ། མ་འོངས་པ་ལ་ད་ག་ན་རོ་དགོ་ད་དགོས་ད་སྔོན་འཇུག་སླེབས་སོང་ང་། དེ་དང་ནི་ད་ལྟ་བ་ལ་ག་སྔོན་འཇུག་སླེབས་གི་འདུག་བ། འདས་པ་ལ་བ་སྔོན་འཇུག་སླེབས་སོང་ང་། འོ་དེ་གི་འགྲོ་སྟངས་དེ་བཤད་འདུག་འདུག་ད་དེ་ཁོ་སྒྲ་ཁ་ཁ་རེད་འདུག་བ། སྒྲ་ཁ་ཁ་བྱེད། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། དེའི་རིགས་དེ་ལ་ར་མགོ་ལ་མགོ་ས་མགོ་དེ་ཚོ་ཡོད་མ་རེད་ཟེར། ཡང་བརྗོད་བདེ་གི་དབང་དུ་བྱས་པ་ཡིན་ན་བྱེད་ཚིག་ལ་མ་ནིང་འགྱུར་ཡང་སྲིད་ཟེར། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར། དེ་ནི་བྱེད་ཚིག་ད་ལྟ་བ་རེད་བ། ད་ལྟ་བ་ལ་ནི་མ་ནིང་ག་ད་གཉིས་གང་རུང་ཡོད་མཁན་ཡོང་སྲིད་ཀྱི་རེད། དཔེར་ན་ཡི་གེ་གཏང་བྱ་གཏོང་བྱེད་བཏང་ཟིན་ཐོངས་ཤིག་ཟེར་རེད། དེ་ཁ་དུས་ལ་ད་ལྟ་བ་ལ་ག་ད་ན་རོ་གཏོང་ང་གཏོང་འབྲི་གི་འདུག་དེ་བརྗོད་བདེ་གི་དབང་དུ་བྱས་ནས་བྱེད་ཚིག་ད་ལྟ་བ་ལ་མ་ནིང་ག་ཡིས་འཕུལ་བ་ཡིན་ཟེར། དེ་ལྟ་བུ་ཡིན་འདུག་གསུངས་རེད་བ། ད་དེ་བྱེད་དུས་དེ་ག་རེ་བསྟན་གི་འདུག་ཟེར་ན་དུས་གསུམ་སྤྱིར་བཏང་བའི་གི་སྡོམ་ཚིག་དེ་རེད་དེ། དེ་ཉི་ཤུ་ཆ་ར་ཡོད་ཟེར་གསུངས་རེད་བ། ད་ཚེ་བརྟན་ཞབས་དྲུང་འདི་གསུངས་ཤག་ཕྱི་ལོ་1979ལོ་རུ་ཐོན་མི་ཞལ་ལུང་ཟེར། ཐོན་མི་ཞལ་ལུང་དེ་79ལོ་རུ་པར་སྐྲུན་བྱས་ཡོད་ཟེར་བ། དེ་ནང་ལ་ག་རེ་གསུངས་འདུག་ཟེར་ན། དང་པོ་སྤྱི་ནི་བྱ་ཚིག་མ་ནིང་དང་། བྱེད་པ་མོས་འཕུལ་བརྗོད་བདེར་མ་ནིང་སྲིད། དཔལ་ལྡན་ལེགས་བྱས་འདས་པར་ཕོས་འཕུལ་ཞིང་། མགོ་ཅན་མེད་ངེས་སྒྲ་གདངས་འགྱུར་བའོ། ཞེས་གསུངས་ཤིང་། ད་དེ་ད་གིན་དུ་གཅིག་པ་རེད་འདུག་ཚིག་མི་འདྲ་རེད་མ་གཏོགས་དོན་གཅིག་པ་རེད་འདུག་བ། དང་པོ་སྤྱི་ནི་ཟེར་དུས་གསུམ་སྤྱིར་བཏང་བ་དེ་ལ་ཁྱད་ཆོས་ག་རེ་ཚང་དགོས་ཟེར་ན་བྱ་ཚིག་དེ་ལ་མ་ནིང་ག་ད་གཉིས་ཀྱིས་འཕུལ་བ། བྱེད་པ་ད་ལྟ་བ་ལ་མོ་ག་ཡིག་གིས་འཕུལ་བ། བརྗོད་བདེའི་དབང་དུ་བྱས་ན་མ་ནིང་ཡོང་སྲིད་ཀྱི་རེད། ཨ་ནི་འདས་པ་དེ་ལ་དཔལ་ལྡན་ལས་མིང་གཞི་དཔལ་ལྡན་ལས་གཞན་པ་ཡིན་ཕྱིན་ཆད་ཨ་ནི་ཁོ་ཕོ་བ་ཡིག་གིས་འཕུལ་བ་ཅིག་ཡིན་དགོས་རེད། དཔལ་ལྡན་ཡིན་ན་ནི་ཕོ་བ་ཡིག་འཇུག་གི་མ་རེད་ཟེར་བ། དེ་ནི་དེ་ཚོ་ལ་མགོ་ཅན་ར་མགོ་ལ་མགོ་ས་མགོ་དེ་ཚོ་མེད་ངེས་པ་དང་། ཁོ་སྒྲ་གདངས་དེ་འགྱུར་འགྲོ་གི་ཅིག་རེད་གསུངས་ནས། ཁོང་རྣམ་པ་གཉིས་ཀྱིས་དེ་ཚིག་མི་འདྲ་རེད་མ་གཏོགས་དོན་གཅིག་པ་གཅིག་རྐྱང་ལས་འདུག་བ། འོ་དེ་རེད་ཞེས་གསུངས་ཤིང་། བཀྲ་ཐང་ལྗོན་པ་ཡེ་ཤེས་རྒྱལ་མཚན་ནི་ཉེ་ཤོས་དུ་མཐུན་ཏེ། གཅིག་པ་རེད་འདུག་བ་ད། ཁྱད་པར་མི་འདུག་བ་དེ་གཉིས། ཕལ་ཆེར་སླེབས་མ་སོང་མ་སོང་ཨ། གཅིག་པ་རེད་འདུག་བ། འོ་དེ་རེད། ཡོད་ཉེ་ཤོས་ཆེ་ར་ཡོད་ཚུལ་གསུངས་པ་དེ་ཚོ་གཅིག་པ་གཅིག་རྐྱང་མཛད་བཞག་འདུག་རེད་བ། ད་ཁོང་རྣམ་པ་གཉིས་བཀྲ་ཐང་ལྗོན་པ་ཡེ་ཤེས་དང་བཀྲ་ཐང་སྤྲུལ་སྐུ། བཀྲ་ཐང་སྤྲུལ་སྐུ་དེ་ཡིན་དུས་ཉེ་ཤོས་ཀྱི་བཀོད་པ་དེ་གཉིས་དེ་ཚིག་དེ་ཚོ་གཅིག་པ་གཅིག་རྐྱང་བྱས་རེད་བ། དེ་བྱེད་དུས་ད་དེ་འདྲ་བའི་ཚིགས་བཅད་དེ་སུས་མཛད་པ་རེད་ཟེར་ཡོང་དུས་ཚིགས་བཅད་དེ་བླ་མ་ནོར་བུ་བསྟན་འཛིན་རང་གིས་མཛད་པ་ཞིག་ཡིན་པར་སྣང་ཡང་བརྟག་པར་བྱ། གསང་སྔགས་འདི་སྡེ་དགེ་བླ་མ་ནོར་བུ་བསྟན་འཛིན་ཁོ་རང་རང་གིས་དཔེ་ཆ་དེ་བཀའ་དེ་དུས་རག་ཡོད་མ་རེད། ཚིག་མ་གཏོགས་དངོས་གནས་དྲང་གནས་ཟེར་ང་དེ་དཔེ་རང་བསྡད་ཡོད་རེད། ག་རེ་ཟེར་ན། དང་པོ་སྲོལ་གཏོད་མཁན་ཁོང་རེད་བ། སྲོལ་གཏོད་མཁན་ཁོང་ཡིན་ན་ངས་ད་དེ་དང་འབྲེལ་བའི་བྲི་དགོས་དུས། དང་པོ་ཡི་གེ་རྩ་བ་ཁོ་རང་ཡར་གཏུག་ས་རག་ན་དེ་ཞེ་པོ་ཡག་པོ་ཡོད་རེད་བ་དེ། ད་དེ་རྩ་བ་གཏུག་ས་གི་དེ་བསྡད་དེ་མ་རག་རེད། ཡིན་ན་སྐད་ཆ་གོ་ཡ་བྱས་ན་ད་ལྟ་ཉེ་ཤོས་ཆེ་ར་ཡོད་ཟེར་ནོ་དེ་དེབ་དེ་ནི་བཀོད་བཞག་པ་དེ་ནི་ཁོང་སྡེ་དགེ་བླ་མ་ཁོང་གིས་དང་པོ་བཀོད་བཞག་པའི་འདི་རེད་ཟེར། ད་ལྟ་ཚིགས་བཅད་འདི་རེད་ཟེར་ནས་དེ་རིང་གོ་ཞུ་རེད་བ། ད་ཡིན་ན་ངས་དེབ་དེ་མ་མཐོང་བ་ཡིན་ཙང་ནི་ཡང་མཐའ་གཅིག་ཏུ་རེད་ཟེར་ལབ་ཡ་ཡོད་མ་རེད་བ། མཛད་པ་ཞིག་ཡིན་པར་སྣང་ཡང་བརྟག་པར་བྱ་ཟེར། བརྟག་པར་བྱ་ཟེར་མ་ལབ་རོགས་ལ་རེད། ཡང་ད་འགོས་པད་མ་རྒྱལ་མཚན་མཆོག་གིས་འདི་འདྲ་ཞིག་འདུག་འགོས་པད་མ་རྒྱལ་མཚན་ཟེར་ནི་ཝཱ་ར་ཎ་སིའི་དགེ་རྒན་ཆེན་པོ་ཅིག་རེད་འདུག་ཝཱ་ར་ཎ་སིའི་ད་ལྟ་སློབ་གྲྭ་དེ་གི་སློབ་གྲྭའི་རྒན་ཆེན་པོ་ཅིག་བྱས། ད་དེ་ཚོ་ད་དགོངས་པ་རྫོགས་ཚར་འདུག་བ། དགོངས་པ་རྫོགས་ཚར་ཞིག་ད། ཨོ། ཁོང་གི་དཔེ་ཆ་དེ་ནང་ལ་འདི་འདུག་ཁོང་གི་དཔེ་ཆ་ཟེར་ཡ་མ་རེད། ད་ཁོང་གི་དངོས་ཀྱི་སློབ་མ་གཅིག་གི་དཔེ་ཆ་ནང་ལ་འདི་འདུག་མ་འོངས་མ་ནི་ད་ལྟར་མོ། བརྗོད་བདེར་མ་ནི་ཉུང་ངུར་འཇུག་དཔལ་ལྡན་ལེགས་བཤད་འདས་པར་འཕོ། མིང་གཞི་འགོག་བྱེད་ལ་དག་ལ། སྔོན་འཇུག་ཕོ་ཡིག་ཁོ་ན་འཇུག་མིང་གཞི་རྐྱང་འདོགས་གཉིས་སུ་ངེས། འདི་ནི་དུས་གསུམ་སྤྱི་ཡིན་ནོ་ཟེར་ནས་ཞེས་གསུངས་སོ་ཟེར་བ། ད་ཁོང་གིས་ཡང་དེ་དུས་གསུམ་སྤྱི་སྡོམ་པའི་མཚན་ཉིད་འདྲ་དེ་ཁ་ཁ་ཅིག་བཞག་འདུག་བ། དེ་ཙམ་མ་འདྲ་བ་ཞིག་རེད་ཟེར་བ། ད་དེ་ནས་ད་ལྟ་ཁོ་རང་གི་སློབ་མ་ནི་གྲུབ་ཆེན་སྐལ་བཟང་ཕུན་ཚོགས་ཟེར་དེ་གི་དཔེ་ཆ་དེ་ནང་ལ་དུས་གསུམ་གྱི་སྐོར་ལ་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་བཟོ་བཞག་མིང་དེ་ཚོ་གཅིག་པོ་མགོ་འཁྲུག་པོ་ཞེ་པོ་འདུག་ཆ་མཉམ་ཆ་མཉམ་ཆ་འདྲ། དངོས་བསྟན་ཆ་མཉམ་ཤུགས་བསྟན་ཆ་མཉམ་དེ་ཆ་མཉམ་ཆ་འདྲ་ཟེར་ནས་ཞེ་པོ་ཅིག་འདུག་ད་པ། དེ་ཚོ་མིང་ཁོ་རང་ཨ་ལས་མགོ་ཚོས་ཡ་ལ་ལས་སླ་བོ་འདྲ་མི་འདུག་ད་དེ་སྤྱི་སྡོམ་དེ་འདྲ་ཅིག་འདུག་ཟེར་ཡ་ཅིག་མ་གཏོགས་ད་ང་ཚོ་དེ་ཞིབ་ཚགས་པོ་འགྲོ་དགོས་མ་རེད་བ། དེ་རེད། དེ་ནས་ད་གཉིས་པ་དུས་གསུམ་བྱེ་བྲག་པའི་མཚན་ཉིད་ལ། ཉེར་ཞི་མཆོག་གིས་བྱ་བ་དང་ནི་འདས་པ་འཕོ་ཡི་འཕོ། བྱེད་ཚིག་ཕལ་ཆེར་འཕོ་མེད། བྱེད་པ་དང་སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་བསྟན་པ་དང་། འདི་ནི་འགོག་བྱེད་མང་བའི་སྡེ་ཚན་ནོ་ཟེར། འོ་དེ་འདྲ་ཞིག་ཚིག་དེ་ཚོ་སྙན་པོ་འདྲ་ཞིག་འདུག་ག་བྱ་བ་དང་ནི་འདས་པ་འཕོ་ཡི་འཕོ་ཟེར་འདི་བྱ་བ་མ་འོངས་པ་རེད། འདས་པ་འདས་ཚིག་རེད་པ། མདོར་ན་མ་འོངས་པ་དང་འདས་པ་གཉིས་པོ་དེ་ལ་འཕོ་བ་ཡིག་འཇུག་མཁན་ཅིག་དགོས། འཕོ་བ་ཡིག་འཇུག་མཁན་གཉིས་ཀ་ལ་སྔོན་འཇུག་འཕོ་བ་ཡིག་ཡོད་མཁན་དེ་ཅིག་བྱེད་ཚིག་ཕལ་ཆེར་འཕོ་མེད་འཕོ་བྱེད་མེད་པ་དང་ཟེར་ན་བྱེད་ཚིག་ད་ལྟ་བ་ཕལ་ཆེ་བ་ལ་ནི་སྔོན་འཇུག་མེད་མཁན་གྱི་རིགས་ཅིག་ཡོད། རེད། བྱེད་ཚིག་ཕལ་ཆེར་འཕོ་མེད་འཕོ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི་ཟེར་ཡང་འདས་པ་དང་སྐུལ་ཚིག་གཉིས་པོ་དེ་ལ་སྐབས་སྐབས་ལ་ས་རྐྱང་པ་བཞག་ནས་མཐུད་འགྲོ་མཁན་ཡོད་རེད། རེད། དེ་རྗེས་འཇུག་ས་ཡིག་རྐྱང་པས་བསྟན་པ་དང་། དཔེར་ན་ད་གིན་ང་ཚོ་གོང་ལ་སྐུལ་མ་བསྐུལ་ཡ་ཞེས་པ། སྐུལ་མ་བསྐུལ་ཞེས་པ་དེ་བ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ཟེར་ན་མ་འོངས་པ་རེད། བ་སྔོན་འཇུག་སླེབས་སོང་། ད་ལྟ་བ་ལ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་གཅིག་པོ་རེད། སྔོན་འཇུག་མི་འདུག་ག་དེ་ཕར་ཚུར་འདས་པ་དེ་ལ་བ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ས་བསྐུལ་ཟེར་རེད། དེ་ཚོ་དེ་རྗེས་འཇུག་ས་ཡིག་རྐྱང་པས་མཐུད་པ་རེད་འདུག་འོ་དེ་སྐབས་འགར་ཟེར་དེ་རེད། སྐབས་འགར་རྗེས་འཇུག་ས་ཡིག་རྐྱང་པས་གི་འདས་པ་དེ་མཐུད་འགྲོ་མཁན་ཅིག་ཡོད་རེད་ཟེར། འདི་ནི་འགོག་བྱེད་མང་བའི་སྡེ་ཚན་ནོ། ད་ད་ལྟ་འདི་གི་སྡེ་ཚན་དེ་ཚོ་ལ་འགོག་བྱེད་ར་མགོ་ལ་མགོ་ས་མགོ་ཧ་ཅང་མང་པོ་རེད། མང་ཆེ་བ་དེ་ལ་དེ་ནི་ར་མགོ་ལ་མགོ་ས་མགོ་ཡོད་མཁན་ལ་ཞིག་རེད། དེ་བྱ་ཚིག་དེའི་རིགས་དེ་ལ། དེ་ཡིན་ཙང་འདི་ནི་འགོག་བྱེད་མང་བའི་སྡེ་ཚན་ནོ་ཟེར་དེ་རེད། ད་དེ་ག་དུས་ལ་ཚིག་དེ་ཞབས་དྲུང་འདི་གསུངས་འདུག་ག་གཉིས་པ་བྱེ་བྲག་བྱ་འདས་འཕོས་འཕོ་བ་ཟེར། ང་དུས་གསུམ་བྱེ་བྲག་པ་ལ་མཚན་ཉིད་བཞག་ཡོང་དུས་བྱ་བ་དང་བྱ་འདས་ཟེར་ན་མ་འོངས་པ་དང་འདས་པ་གཉིས། དེ་གཉིས་ལ་འཕོ་བ་ཡིག་འཕོ་བ་དང་གི་དེ་གཅིག་པ་རེད་སོང་ང་། བྱེད་པར་མ་ནི་ད་མི་འདྲ་ས་འདི་ལས་རེད། བྱེད་པ་ད་ལྟ་བ་ཡིན་པ། དང་གི་ཉེར་ཞི་གི་གསུང་ཡིན་ན་ད་ལྟ་བ་ལ་འཕོ་མེད་ཡིན་གསུངས་སོང་བ། ཨ་ལས་ཁྱབ་པ་མི་འདུག་ཕལ་ཆེར་གསུངས་སོང་བ་ད། བྱེད་ཚིག་ཕལ་ཆེར་འཕོ་བྱེད་མེད་པ་དང་ཕལ་ཆེ་བ་ལ་མེད། སྤྱིར་བཏང་ཡོད་མཁན་ཁ་ཤས་ཡོད་གསུངས་ར་ད། དངོས་སུ་མེད་གསུངས་རེད་མ་གཏོགས་ནི་ཕལ་ཆེ་བ་ལ་མེད་གསུངས་མ་གཏོགས་ཡོད་མཁན་ཁ་ཤས་ཡོད་ཟེར། ཡོད་མཁན་དེ་ཚོ་ཡང་རྣམ་གཞག་དམིགས་བསལ་མཛད་མི་འདུག་ག་ད། མཁས་དབང་ཚེ་ཏན་ཞབས་དྲུང་གིས་དེ་ཁ་ཐུག་ལ་མ་རྣམ་གཞག་གསལ་པོ་འདྲ་ཞིག་མཛད་ནས། བྱེད་པར་མ་ནི་མུས་འཕོ་འཕོ་མེད་བཞི་ཟེར། ད་ད་ལྟ་བ། འདས་པ་དང་མ་འོངས་པ་གཉིས་པོ་ལ་འཕོ་བ་ཡིག་ཡོད་པ་དེ་ཆ་ཚང་ལ་གཅིག་པ་ཡིན། མདོར་ན་དུས་གསུམ་བྱེ་བྲག་པའི་གི་མ་འོངས་པའི་བྱ་ཚིག་ཡིན་ན་སྔོན་འཇུག་འཕོ་བ་ཡིག་ཡོད་པས་ཁྱབ། འདས་པའི་བྱ་ཚིག་ཡིན་ན་སྔོན་འཇུག་འཕོ་བ་ཡིག་གི་འཕོ་བས་ཁྱབ། དེ་གཉིས་ཁྱབ་པ་ཡོད་རེད་ད། ད་མི་འདྲ་ས་ག་བ་སླེབས་ཟེར་ན་ད་ལྟ་བ་ནི་མར་སླེབས་ཀྱི་འདུག་རེད། ད་ལྟ་བ་དེ་ལ་ག་རེ་སླེབས་ཀྱི་འདུག་ཟེར་ན་ནི་རིགས་བཞི་འདྲ་ཞིག་མཁས་དབང་ཚེ་ཏན་ཞབས་དྲུང་རིགས་བཞི་བཞག་འདུག་བ། བྱེད་པར་མ་ནི་ཟེར། མ་ནི་ག་ད་གཉིས་ཡོང་གི་རེད་བ། གཉིས་ཙི། མུ་ཡི་འཕོ་བ་ཟེར། ག་ཡི་འཕོ་བ་ཟེར། དེ་གསུམ་ཆགས་སོང་། དེ་དེ་ག་ལ་འཕོ་མེད་གཅིག་ཡོད་ཟེར། བཞི་ཡོད་ཟེར་བ། དེ་ཟེར། བྱེད་པར་མ་ནི་མུས་འཕོ་འཕོ་མེད་བཞི། འཕོ་ཅན་ལ་ལྟོས་འགོག་བྱེད་མང་བའི་སྡེ། དེའི་རིགས་དེ་ལ་ནི་ཁོ་ཡང་འགོག་བྱེད་མང་པོ་ཡོད་མཁན་དེ་ཡིན་ཟེར། འདས་སྐུལ་ཉིད་ལ་ཡང་འཇུག་ཐོབ་ངེས་པའོ་ཟེར་བ་དེ། ཡང་མི་འདྲ་ས་གཅིག་དེ་ལས་སོང་བ། ད་གིན་གོང་ཡི་གེ་རྗེས་འཇུག་ས་ཡིག་རྐྱང་པས་མཐུད་པ་ཡོད་གསུངས་ཚར་བ། ད་འདི་ག་དུས་ལ་ཨ་ནི་ཡང་སྐུལ་ཉིད་འདས་སྐུལ་ཉིད་ལ་ཡང་འཇུག་ཐོབ་ངེས་པ་ཡིན་ཟེར། འདས་པ་དང་སྐུལ་ཚིག་ལ་ཡང་འཇུག་ཐོབ་པས་ཁྱབ། དེ་ཡིན་ཙང་བ་ར་ཀ་བཏགས་རྐ་ཞབས་ཀྱུ་རྐུ་ས་བརྐུས་ཞེས་པ་ལྟ་བུ་དེ་མཚན་ཉིད་གཞན་པ་ཚང་མ་ཚང་གི་ཡོད་རེད་དེ། འདས་སྐུལ་ཉིད་ལ་ཡང་འཇུག་ཐོབ་ངེས་པ་ཟེར་དེ་ཚང་གི་མི་འདུག་བ། དེའི་ཆ་ནས་ད་ཚེ་ཏན་ཞབས་དྲུང་ལྟར་ན་དེ་དུས་གསུམ་བྱེ་བྲག་པའི་ནང་ལ་གཏོང་གི་ཡོད་མ་རེད། འདི་ས་རེད་བ། འོ་དེ་འདྲའི་རེད་ཤག་ད་འདི་ཚོ་བྱེད་དེ་དུ་དེ་ལ་སོགས་པ་མཁས་པ་སོ་སོ་གི་ཡར་མར་དབྱེ་བ་ཕྱེ་སྟངས་མི་འདྲ་བ་ཞིག་རེད་ཤག་དེ་ཞེ་པོ་ཞེ་པོ་དགག་བྱ་བཟོ་དགོས་ཡས་མི་འདུག་དཔེ་དུས་གསུམ་གྱི་བྱ་ཚིག་རང་ལ་ཁོ་1500་ལྷག་ཅིག་ཡོད་པ་ང་ཚོ། འོ་དེ་ལ་ཕར་ཅིག་བལྟས་ནས་ རིགས་མཐུན་པ་ག་རེ་རེད་འདུག་རིགས་མི་མཐུན་པ་ག་རེ་རེད་འདུག་ཨ་ནི་ཡར་མར་བདེན་ཚིག་དཀྲུག་ཡོང་དུས་ལ་མཁས་པ་སོ་སོའི་དགོངས་པ་བཞེས་སྟངས་མི་འདྲ་བས། བདེན་ཚིག་ཡར་མར་བགོ་བཤའ་བྱེད་སྟངས་མི་འདྲ་བ་ཞིག་ཆགས་ཀྱི་འདུག་མ་གཏོགས་ཧ་ཅང་གི་འགལ་བ་ཆེན་པོ་སླེབས་བསྡད་པ་ཞེ་དྲག་མི་འདུག་དེ་བྱས་ནས་ད་འདི་ནང་ལ་དམིགས་བསལ་དགག་པ་ལ་སོགས་པ་གང་ཡང་མེད་པར། མཁས་པ་སོ་སོའི་བཞེད་ཚུལ་དེ་བཀོད་ནས་བཞག་ཡོད་རེད། དེའི་འོག་ལ་ད་རང་ལུགས་དེ་གསལ་པོ་བཟོ་དགོས་ར་ཡང་རང་ལུགས་དེ་བཞག་ནས་འགྲོ་བྱ་རེད་རོ། འོ་དེ་ཡིན་ད། ད་དེ་ནས་སྤྲ་ཚང་འཇམ་དཔལ་ཡེ་ཤེས་རྒྱལ་མཚན་གྱིས་འདི་ཁ་ཐུག་འདི་གསུངས་བཞག་བྱ་ཚིག་འཕོ་ཡིས་འཕོ་ལ་འདས་པའང་སྟེ། འདས་པའང་གཉིས་ཀ་ལ་འཕོ་བ་ཡིས་འཕོ་བ་ཟེར་དེ་སླེབས་སོང་། བྱེད་ཚིག་ཕལ་ཆེར་འཕོ་མེད་ཅན་དུ་ངེས། ཉེ་ཞུ་དང་འདྲ་སོང་ང་། ཕལ་ཆེ་བ་གསུངས་སོང་ང་། སྐབས་འགར་འདས་ལ་རྗེས་འཇུག་ས་སྐྱོང་གིས་འཁྱོག་ནུས། འཁྱོག་ནུས་བསྟན་པ་འགོག་བྱེད་མང་བའི་སྡེ། ཨོ་ཡ། ཉེ་ཞུ་དང་ཚིག་མི་འདྲ་མ་གཏོགས་དོན་གཅིག་པ་སླེབས་སོང་ང་། དེ་རེད། སྤྲ་ཚང་དང་ཉེ་ཞུ་གཉིས་པོ་དེ། དོན་གྱི་ཆ་ནས་གཅིག་པ་གཅིག་རྐྱང་རེད་འདུག་བ། ད་འགོས་པད་མ་རྒྱལ་མཚན་གྱིས་ག་རེ་གསུངས་འདུག་ཟེར་ན། མ་འོངས་འདས་ལ་འཕོ་འཇུག་ཅིང་། དེ་གཅིག་པ་རེད་སོང་། ད་ལྟ་སྐུལ་ཚིག་སྔོན་འཇུག་མེད་ཟེར། ད་ལྟ་བ་དེ་སྐུལ་ཚིག་ལ་སྔོན་འཇུག་མེད་གསུངས་བཞག་དེ་མ་འདྲ་བ་ཅིག་ཆགས་སོང་། ད་གིན་དེ་ཚོ་ལ་ད་ལྟ་བ་ལ་ཨ་ནི་སྔོན་འཇུག་ཡོད་མཁན་སླེབས་ཀྱི་འདུག་བ། འདུག་ཨང་། མཁས་དབང་ཚེ་ཏན་ཞབས་དྲུང་བྱས་ན་སྔོན་འཇུག་ཡོད་མེད་གཉིས་ཀ་སླེབས་སོང་ཨ། སྔོན་འཇུག་ཁ་གསུམ་སླེབས་སོང་ཨ། དེ་ནས་སྤྲ་ཚང་དང་ཉེ་ཞུ་གཉིས་ལྟ་ན་ཡང་ཕལ་ཆེ་བ་གསུངས་ནས་སྔོན་འཇུག་ཡོད་མཁན་ཡོད་གསུང་གི་ཡོད་རེད་བ། དེ་རེད། ད་ཁོང་གིས་སྔོན་འཇུག་མེད་གསུངས་ནས་ཐག་བཅད་འདུག་བ། ད་ལྟ་སྐུལ་ཚིག་སྔོན་འཇུག་མེད། མིང་གཞི་འགོག་བྱེད་ལ་བཏགས་དང་། ས་ལ་ར་བཏགས་རྐྱང་པའང་ཡོད་ཟེར། དུས་སུ་བྱེ་བྲག་མཚན་ཉིད་དོ་ཞེས་གསུངས་སོ་ཡ། དེ་ཏོག་ཙམ་མ་འདྲ་བ་ཆགས་སོང་ང་། དེ་དང་མཐུན་པར་དཀའ་གནད་གསལ་བའི་མེ་ལོང་དུ་ཡང་མ་འོངས་འཕོ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། ད་དཀའ་གནད་གསལ་བའི་མེ་ལོང་ནང་ཡོད་རྒྱུ་དེ་འདི་ར། མ་འོངས་འཕོ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། འདས་ལ་བས་འཕོ་ཡང་འཇུག་ཡོད། སྐུལ་ཚིག་འཕོ་མེད་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་སྐྱོང་སྦྱར་བས་འཐུས་པའང་ཡོད། ཅེས་གསུངས་སོ་ཟེར་རེད། བྱས་ཙང་ངས་ཁ་ཚུར་དེ་དཀའ་གནད་གསལ་བའི་མེ་ལོང་ནང་ལ་དུས་སུ་བྱེ་བྲག་པའི་རིགས་གཅིག་མཚན་ཉིད་འདྲ་བོ་ཞིག་ཡོང་གི་རེད་ཟེར་དེ་འདི་ར། ཡང་ད་ཁོང་གི་སྐབས་སུ་དུས་སུ་སྤྱིར་བཏང་བ་དང་བྱེ་བྲག་པའི་སྐད་ཆ་དེ་ཨ་ནི་ཡང་མིན་ན་གསར་གཏོད་མཛད་མེད་པ་ཅིག་ཡིན་ས་རེད། གལ་སྲིད་གསར་གཏོད་མཛད་ཡོད་པ་ཡིན་ན་ས་ཆ་དོག་ཆ་དུ་སོང་མེད་པ་རེད་བ། ག་རེ་རེད་ཟེར་ན་ད་དེང་སང་དང་འདྲ་གི་མ་རེད་བ། སྔོན་མ་ཡིན་ན་ཨ་ནི་ས་ཐག་རིང་པོ་ས་སྡེ་དགེ་ནས་ཡི་གེ་དབུས་ཀྱི་བར་དུ་དབུས་ལྷ་སའི་གི་བར་དུ་ཡ་ཡི་གེ་དེ་ཚོ་ལས་སླ་བོ་ཞིག་ཡ་ལས་ཆགས་ཐུབ་ཀྱི་མ་རེད་བ། དེ་ནི་ཁ་ཐུག་ཁ་ཐུག་པར་བརྐོ་ཡ་ལ་སོགས་པ་ཡང་ལས་མ་སོང་ན་དེ་ནི་དཔེ་ཡང་ཞེ་པོ་ལྷག་འགྲོ་གི་རེད་མ། གང་ལྟར་སྐབས་དེ་དུས་ནས་ཡོངས་གྲགས་ཞེ་དྲག་ཆགས་མེད་ས་རེད། དཀའ་གནད་གསལ་བའི་མེ་ལོང་མཛད་པའི་ཁ་ཐུག་ལ་འདི་མ་གཏོགས་མེད་རེད་བ། ཨོ་ཡ་དེ་རེད་ད། དེ་རེད། ད་དེ་ནས་དུས་གསུམ་ཐོར་བུ་བ་སྐོར་དེ་རེད་འདུག་བ། གསུམ་པ་དུས་གསུམ་ཐོར་བུ་བའི་མཚན་ཉིད་ལ། ཉེ་ཞུ་མཆོག་གིས་གང་ཞིག་དུས་གསུམ་ཚིག་ལ་འཕོ་མེད་དང་། ཡོད་ཀྱང་འཕོ་ཡིག་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ། མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད། ཅེས་གསུངས་ཤིང་སྤྲ་ཚང་ཡང་འདི་བཞིན་ཡིན། སྤྲ་ཚང་དང་ཉེ་ཞུ་གཉིས་གཅིག་པ་རེད་འདུག་ག། གང་ཞིག་དུས་གསུམ་ཚིག་ལ་འཕོ་མེད་དང་ཟེར། དུས་གསུམ་གྱི་བྱ་ཚིག་དེ་ཚོ་ལ་སྔོན་འཇུག་ཁྱོན་ནས་མེད་མཁན་གྱི་རིགས་གཅིག་ཡོང་གི་རེད། འཕུལ་ཟེར་ན་སྔོན་འཇུག་ལ་གོ་ར། འཕོ་མེད་པ་ཟེར་ན་སྔོན་འཇུག་གཏན་ནས་མེད་མཁན་གྱི་རིགས་གཅིག་ཡོང་གི་རེད་ཟེར། དེ་ལ་འཕོ་མེད་ཀྱི་སྡེ་ཚན་ཟེར་གཅིག་བྱས། ད་འཕོ་ཡོད་ཀྱང་འཕོ་ཡིག་གཅིག་ལས་འགྱུར་མེད་དང་ཟེར། ད་འཕོ་ཡོད་སྔོན་འཇུག་ཡོད་པ་བྱས། དེ་ཡང་སྔོན་འཇུག་གཅིག་མ་གཏོགས་སྔོན་འཇུག་གཉིས་གསུམ་མེད་པ་རེད། ད་དེ་བྱེད་དུས་སྔོན་འཇུག་མ་འདྲ་ཅིག་སླེབས་སོང་ན་དུས་གསུམ་གྱི་བྱ་ཚིག་གང་ག་ལ་སྔོན་འཇུག་མ་རྐྱང་རྐྱང་ཡིན་མཁན། དཔེར་ན་མ་མཁའ་ས་མཁས་ཟེར་མཁས་པ་ཟེར་མཁན་དེ་དུས་གསུམ་ག་ལ་མཁས་པ་མཁས་པ་མཁས་པ་གཅིག་པ་རེད་བ། དེ་ཡིན་ཙང་ཡོད་ཀྱང་འཕོ་ཡིག་གཅིག་ལས་འགྱུར་མེད་དང་ཟེར་དེ་ལྟ་བུ་རེད། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ། ཨ་ལས་དང་པོ་མགོ་དེ་ལ་དུས་གསུམ་འཕོ་མེད་མཁན་ཡིན་པ། དེ་ནས་དེ་འཕོ་ཡོད་ན་ཡང་འཕོ་གཅིག་མ་གཏོགས་མེད་མཁན་ཡིན་པ། ད་དེའི་འོག་དེ་ལ་ནི་འགྱུར་ཡང་ཟེར་འཕོ་ཡིག་མང་པོ་ཕར་ཚུར་འགྱུར་འགྲོ་བ་ཡིན་ན་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ནི་ཟེར། སྤྱིར་བཏང་ནི་འཕོ་ཡིག་མང་པོ་ཞིག་འགྱུར་འགྲོ་བ་བྱེད། འཕོ་ཡིག་མང་པོ་ཡོད་པ་བྱེད། སྔོན་འཇུག་གཉིས་གསུམ་ཟེར་གྱི་འགྱུར་འགྲོ་ངེས་ཡོད་ན་ཡང་། དེ་ནས་ད་གིན་གོང་དུ་སོང་ཟིན་པའི་སྤྱིར་བཏང་བ་དང་བྱེ་བྲག་པ་གཉིས་ཡོད་པ། དེ་ཚོ་དང་མི་མཐུན་མཁན་གྱི་རིགས་གཅིག་སླེབས་ཀྱི་རེད་ཟེར། རེད་བ། འོ་དེ་ཚོ་ཚང་མ་ལ་དེ་ནི་དུས་གསུམ་ཐོར་བུ་བ་ཟེར་གྱི་ཡིན་གསུངས་འདུག་ག། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ་མི་མཐུན་པ་ནི་ཐོར་བུ་བ་ཞེས་བརྗོད་ཟེར། དེ་སྤྲ་ཚང་དང་ཁོང་གཉིས་ཀ་གཅིག་པ་བྱས། དེ་ནས་ཚེ་ཏན་ཞབས་དྲུང་གིས་འདི་གསུངས་བྱས་འདུག་བ། ཐོར་བུའི་རིགས་ནི་ངེས་མེད་སྣ་ཚོགས་ཅན་ཟེར། ཐོར་བུ་ཟེར་མཁན་དེ་ལ་ད་རིགས་མང་པོ་ངེས་མེད་སྣ་ཚོགས་པ་མང་པོ་ཡོད་རེད། རེད། དེ་ནས་དབྱེ་བ་ཕར་ཕྱེ་བ་ཡིན་ན་དབྱེ་བ་བཞི་སྟེ་བྱེ་བྲག་ཆུང་མཐའ་དང་། ད་ཁོང་གིས་དབྱེ་བ་བཞི་ལ་བགོ་བཤའ་བརྒྱབ་ནས་བྱེ་བྲག་ཆུང་མཐའ་ཟེར་གཅིག་ཨ་ནི། བྱེ་བྲག་ཆུང་མཐའ་དེ་ལ་ག་རེ་གསུངས་འདུག་དཔེ་འདི་བཞག་བཞིན་འདུག་བ། ཆུང་མཐའ་དང་ཟེར། དེ་གི་དཔེ་ལ་ད་ད་ར་བཏགས་གྲ་ང་གྲངས་ལྟ་བུ་བཞག་འདུག་བ། བྱེ་བྲག་ཆུང་མཐའ་དང་། ད་མཐའ་ཅན་དང་ཝ་ས་གཉིས་བསྲེས་སྡེ་ཟེར། འོ་ཡ། མི་གི་རྗེས་འཇུག་ད་གཅིག་པོ་མཐུད་འགྲོ་གི་བ་ར་ཙ་བཏགས་རྩ་དང་རྩེ་རྩོད་པ་རྒྱག་ཡག་གི་རྩོད་དེ་རེད་བ། དེ་ལྟ་བུའི་འགྲིག་འགྲོ་གི་རིགས་གཅིག་འདུག་ནི་ཝ་དང་ས་གཉིས་བསྲེས་འགྲོ་གི་རིགས་གཅིག་འདུག་ད་གིན་སྐུ་ཞབས་སྐུ་ཞབས་ཟེར་རྒྱུ་བ། བསྐུར་བྱ་སྐུར་བྱེད། སྐུལ་མ་རྒྱག་ཡ་བསྐུལ་བྱ་སྐུལ་བྱེད་ཡིན་ན་འདྲ། བ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ཟེར་དེའི་བསྐུལ་བྱ་སྐུལ་བྱེད་དེ་ཡིན་ན་འདྲ་རེད་བ། འོ་དེ་གི་རིགས་གཅིག་ཡོད་ས་ག་ས་གཉིས་བསྲེས་པ་རེད་འདུག་མ་འོངས་པ་ལ་རྗེས་འཇུག་ག། འདས་པ་ལ་ས་ཡོད་མཁན་དེ་ཡིན་ཙང་ག་ས་གཉིས་བསྲེས་ཟེར་རེད། ག་ས་གཉིས་བསྲེས་པའི་སྡེ། ཡང་དེ་འདྲའི་རིགས་གཅིག་ཡོད། དེ་ནས་བྱ་བྱེད་འདས་སྐུལ་ཕལ་ཆེར་སྒྲ་མཐུན་པའོ། འོ་ཡ་ད་དེ་དུས་གསུམ་གྱི་སྐུལ་ཚིག་དུས་གསུམ་སྐུལ་ཚིག་ཏུ་བྱས་པ་ཕལ་ཆེ་བ་དེའི་རིགས་དེ་སྒྲ་མཐུན་མཁན་ཡིན་ཟེར་བ། ཕལ་ཆེ་བ་ལ་སྒྲ་མཐུན་པའོ་ཞེས་གསུངས། འགོས་པདྨ་རྒྱལ་མཚན་མཆོག་གིས། མ་འོངས་འདས་ལ་ཕོ་འཇུག་ཅིང་། ད་ལྟར་མོ་འཇུག་བརྗོད་བདེ་ལ། མ་ནིང་མིང་གཞི་རྐྱང་འདུག་ཡིན། དུས་གསུམ་ཐོར་བུ་ཞེས་སུ་བཏགས་ཞེས་གསུངས་ཟེར་རེད། ད་ཁོང་ཁ་ཁ་ཅིག་གསུངས་བཞིན་འདུག་བ། མ་འོངས་པ་དང་འདས་པ་གཉིས་ལ་ཕོ་བ་ཡིག་གི་ཕོ་བ་ཡིན་མཁན། ད་ལྟ་བ་ལ་མོ་འཇུག་མཁན། དེ་ནི་བརྗོད་བདེའི་དབང་དུ་བྱས་ན་མ་ནིང་། མ་ནིང་དང་མིང་གཞི་ལ་ནི་རྐྱང་པ་ཡིན་མཁན་དང་འདོགས་ཅན་ཡ་བཏགས་ར་བཏགས་ཡོད་མཁན་དེ་འདྲ་ཡིན་ཟེར་ར། དེ་ལ་དུས་གསུམ་ཐོར་བུ་ཡིན་གསུངས་ནས། ད་ཁོང་གིས་བཞག་སྟངས་དེ་འདྲ་ཅིག་བཞག་གནང་བཞག་དེ་ཞེ་པོ་མི་འདྲ་བ་ཆགས་སོང་ཨ།